ཨ་ནི་སྤྱི་ལོ་1979་རེད། 79། 78་ཀྱི་ལོ་མཇུག་དེ་ཡིན་པ་ཞིག་ཕལ་ཆེར་རྒྱ་ལོ་དོན་གྲུབ་མ་གིར་པེ་ཅིན་མར་ཕྱིན་བྱས་ཏེང་ཞའོ་ཕིང་ཐུག་བྱས། ཕལ་ཆེར་78་ཀྱི་ལོ་མཇུག་དེ་མེད་འགྲོ་བསམ། 78་རེད་བ། 78་ཀྱི་ལོ་མཇུག་དེང་དུས། 78་ཀྱི་ལོ་མཇུག་རེད་བ། བྱས་ནས། དེ་སྐབས་དེ་པཎ་ཆེན་ཞིག་མཇལ་ཡ་བྱུང་ཤག་པཎ་ཆེན་ཞིག་ཞེ་པོ་ཅིག་གི་བཀའ་སློབ་གནང་བྱས། ཨ་ནི་པཎ་ཆེན་ཁོ་རང་གི་ལོ་རྒྱུས་དེ་དེ་གསུངས། ཨ་ནི་སྐུ་གཟུགས་བརྟན་པོ་གནང་བྱས། རྒྱ་ལོ་དོན་གྲུབ་ལ་སྐུ་གཟུགས་བརྟན་པོ་འདུག་ཟེར་ནས་སྐུ་གཟུགས་ལ་དམར་འབྱར་འདུག་བ། ཐམ་ཆེན་བཏང་ནས། ཅེས་ལྕགས་ཤིག་དང་རྒྱབ་ཆེ་ཤོས་དེ་དེ་གི་རྨ་ཤུལ་དེ་དེ་བརྟན་པོ་གནང་ཤག་སེམས་སྐྱོ་པོ་ཞེ་པོ་ཅིག་རེད། ཅེས་དངོས་གནས་རང་པའི་བསྟན་པའི་དོན་དག་ལ་པའི་ཐུགས་ཁུར་བཞེས་མཁན་གྱི་བློ་སྟོབས་མགྱོགས་པ་ཡིན་འདྲ་ཅིག་དེའི་གཞུག་གུ་ང་ཚོ་ད་ལྟ་སྐོར་སྐུ་ཚབ་ཚོགས་པ་སྔ་རྗེས་ཕྱིན་པའི་ཁ་ཐུག་ལ་པཎ་ཆེན་མཇལ་ཡ་བྱུང་ཡོད་པ་རེད། ཞེ་དྲག་ཡག་པོ་རེད་ཤག་ད་དེ་ནས་པཎ་ཆེན་ཞིག་གཤེགས་པའི་ཁ་ཐུག་དེ། དེ་དུས་རྒྱ་ལོ་དོན་གྲུབ་མ་གིར་པེ་ཅིང་ཞིག་སླེབས་ཡོད་རེད། བྱས་ནས། རྒྱ་ལོ་དོན་གྲུབ་ལ་ཡང་མ་གིར་པེ་ཅིང་ནས་འགྲེལ་བཤད་རྒྱག་ཡ་དེ། ད་ལྟ་རྒྱ་ལོ་དོན་གྲུབ་མ་ཤི་བར་བསྡད་ཡོད་རེད། ད་ལྟ་དེ་དངོས་གནས་བྱས་ན་དེ་ཐོ་འགོད་དགོས་རེད་འདུག་བྱས་ནས་མ་གིར་པེ་ཅིང་ནས་ད་ལྟ་འབྲེལ་ཡོད་ཀྱི་རྒྱ་ལོ་དོན་གྲུབ་ལ་ཡང་འགྲེལ་བཤད་རྒྱག་ཡ་ལ། ད་ངས་ཚེས་གྲངས་དྲན་མི་འདུག་ག་ད་མ་གིར་པེ་ཅིང་ལ་ཡང་པཎ་ཆེན་རིན་པོ་ཆེ་སྙུང་གཞི་ཛ་དྲག་ཞིག་བྱུང་སོང་ཟེར་བྱས་ནས། དེ་འདྲ་ཞིག་གི་གནས་ཚུལ་ཞིག་མ་གིར་པེ་ཅིང་ལ་འབྱོར། འབྱོར་མ་ཐག་ཏུ། ཅིག་དགོས་སྙིང་གི་ཅིག་ད་སྨན་བཅོས་བྱེད་ཡག་གི་མཁས་པ་དེ་འདྲས་ཅིག་དམིགས་བསལ་གང་དུ་ཨེམ་ཆི་དེ་འདྲས། ཨེམ་ཆི་དེ་དག་རྒྱ་ལོ་དོན་གྲུབ་མ་རང་སྐད་ཆུང་བའི་ནང་ཅིག་བྱས་ཤག་ཨེམ་ཆི་མ་རང་དེ་དུས་གནམ་གྲུའི་ཐང་ལ། གནམ་གྲུ་ཐང་མ་རེད། མ་རང་སྨན་ཁང་ནང་ལ་ཡོད་ས་ནས་བཀའ་འབྱོར་བྱས། ལམ་སང་འགྲོ་རེད་ཟེར་བཀའ་འབྱོར་ནས། ཨེམ་ཆི་མ་རང་སྨན་ཁང་ནས་ནང་ལ་ཕར་ལོག་ནས་དུག་ལོག་བརྗེ་ལོང་མེད་པ་བྱས་བྱས། ཤར་རྒྱག་གནམ་གྲུ་ཐང་ལ་ཕྱིན། ཨ་ནི་པེ་ཅིན་ནས་གོང་དཀར་བར་དུ་ནང་ལ་ཡོང་། གོང་དཀར་ནས་ཧེ་ལི་ཀོབ་ཊར་ནང་ལ་ཡར། ཨ་ནི་བཀྲ་ཤིས་ལྷུན་པོ་ལ་ཕྱིན་འདུག་བ། དེ་ཕྱི་དྲོ་ཆགས་བྱས་ལྷགས་པ་ཚ་པོ་བྱས་བྱས་ཧེ་ལི་ཀོབ་ཊར་དེ་བརྡབ་མི་ཡོང་བསམ་པའི་ཞེད་སྣང་དགོས་རོགས་བྱུང་། ཡིན་ནའི་མ་གིར་བཀྲ་ཤིས་ལྷུན་པོ་ལ་ཡི་གེ་འབྱོར་ཐུབ་བྱས། ཡི་གེ་འབྱོར་ཚར་རེ་རྗེས་ལ་ཤར་རྒྱག་པཎ་ཆེན་རིན་པོ་ཆེའི་གཟིམ་ཁང་ལ་ཡར་བཅར་དུས་ཙ་ནས་པཎ་ཆེན་རིན་པོ་ཆེས་བཀའ་མོལ་གནང་ཡ་མི་འདུག་ད་ལྗགས་དབུགས་ཡོད་པ་ཞིག་འདུག་འདུག་ཨ་ནི་ཅིག་སྨན་བཅོས་ཅིག་ཕ་གིའི་ཛ་དྲག་གི་ཐབས་ཤེས་ཞུ་ཡ་ཚང་མ་ཞུས་པ་ཡིན་ཏེ། ཨ་ནི་དེའི་དགོང་དག་དེ་དགོངས་པ་རྫོགས་སོང་ཟེར་ཡ་ཅིག་སྐད་ཆ་འདི་ཅག་རེད། དེ་སོང་། ད་དེའི་གཞུག་གུ་པཎ་ཆེན་རིན་པོ་ཆེའི་ཞབས་གྲས་གྲས་དེ་འདྲས། ཞབས་གྲས་གྲས་ཅིག་ང་དེ་རྒྱ་གར་ཐུག་པ་སླེབས་སོང་། དེ་ཡི་བཤད་ཡ་བྱས་པ་ཡིན་ན། པཎ་ཆེན་རིན་པོ་ཆེ་དེ་ང་ཚོ་བཀྲ་ཤིས་ལྷུན་པོའི་ང་ཚོ་ཅིག་ཉམས་གསོ་གནང་ཡ་དང་དེའི་རིགས་ཀྱི་མཛད་ཆེན་དེ་དེ་གྲུབ། ཐུགས་མཉེས་པོ་ཧྲ་བྱས་བྱས། ཨ་ནི་དགོང་དག་ཕྱི་པོ་རུ་ཞིག་ལ་ད། ཨ་ནི་ད་ཅིག་ང་ཚོ་ད་དུང་བཀའ་བཀོད་གནང་གི་གནང་། ཨ་ནི་དེ་འདྲ་ཡ་གཟིམ་ཆུང་ཕེབས་ནས། ད་ག་ཕལ་ཆེར་དགོང་དག་སོགས་ཤིག་ལ། ད་ག་ད་ནམ་ཞིག་ཡས་མས་འདི་ཞིག་ལ་ཏོག་སྐུ་གཟུགས་ཏོག་དེ་དགོང་དག་ཏོག་སྐུ་གཟུགས་མ་བདེ་འདུག་ཟེར་ཅིག་གསུངས། དེ་འདྲ་ཞིག་ལ་ཏོག་ཅིག་ད་གང་ལྟར་ངས་འདི་ཟེར་ཡ་སྙིང་པོ་འདི་དེ་རེད། གང་ལྟར་སྙིང་པོ་འདི། ད་གའི་དགོང་དག་ད་གཤེགས་པའི་བཟོ་ཞིག་མིན་ན་རྒྱ་མིའི་ཨེམ་ཆི་ཡོང་དུས་ཙ་ནས་གཤེགས་ཚར་བ་རེད། འོ་དེ་འདྲ་ཞིག་ཟེར་གྱི་འདུག་དེ་ཧ་སོང་ཞིག་འདུག་སྐད་ཆ་དེ། ད་རེས་ཧ་སོང་ཡོད་བསྡད་པ་དེ་རྒྱུ་མཚན་འདི་རེད་ཟེར་ནས་ང་ཚོ་བཤད་ཐུབ་ཡ་མི་འདུག་ག་ད་ཁོ་ཞིབ་འཇུག་བྱེད་པ་བྱེད་པ་དང་། དངོས་ཡོད་གནས་ཚུལ་ག་འདྲ་བྱུང་འདུག་དངོས་ཡོད་གནས་ཚུལ་དང་མི་མཐུན་པ་ཅིག་གིས་རྒྱ་ལོ་དོན་གྲུབ་ལ་བཤད་བཤད་པ་དེ་འགྲེལ་བཤད་དེ་དངོས་ཡོད་གནས་ཚུལ་དང་མི་མཐུན་པ་ཞིག་ཡིན་པ་ཡིན་ན། དེ་དངོས་ཡོད་གནས་ཚུལ་དང་མི་མཐུན་པ་ཡོང་དགོས་ཡག་གི་རྒྱུ་མཚན་ག་རེ། གནད་འགག་ག་རེ། དངོས་ཡོད་གནས་ཚུལ་མཐུན་པ་ཞིག་ཡིན་ན་ནི་འགྲིག་པ་རེད། ཨ་ནི་བསྐྱར་དུ་བསམ་བཏང་བ་བསྐྱར་དུ་བཙལ་ཡོད་པ་སྐད་མི་འདུག་བ། ད་དངོས་ཡོད་གནས་ཚུལ་དང་མི་མཐུན་པ་ཞིག་ཆགས་ཡོད་ན་དེའི་བསམ་བཏང་བ་ཞིག་རེད་ཤག་ད་དེའི་དེ། ད་ང་སྒེར་གྱི་འདི་ཅིག་གནས་ཚུལ་ཤེས་ཏེ་རྟོགས་བསྡད་པ་དེ་དེ། ཁྱེད་རང་ཚོ་མང་ཆེ་ཤེས་མ་རེད་བ། དེ་གཅིག་ཡོད། དེ་ནས་པཎ་ཆེན་ཞིག་དགོངས་པ་མྱ་ངན་ལས་འདས་པ་དང་། ང་ཚོ་འདི་བ་མཆོད་འབུལ་བྱེད་མཁན་ཞིག་བཏང་གི་ཡིན། བྱས་ནས་རྒྱ་ནག་གཞུང་ལབ་རེད། བཏང་མ་སོང་། བྱས་ནས། ཆུ། དེའི་གཞུག་གུ་དེ་ཡང་བསྐྱར་དུ་ཅིག་ལབ་ཡིན་པ་རེད། ཨ་ནི་གསལ་པོ་ཡག་པོ་ཐུབ་མི་འདུག་དེ་ཡང་བསྐྱར་དུ་ཅིག་ཡང་རྒྱ་ནག་གཞུང་ལ་རེ་སྐུལ་བྱས་ནས། དེ་ནས་ཕར་མཆོད་འབུལ་ཞུ་ག་ཅིག་བཏང་གི་ཡིན་ལ། མཆོད་འབུལ་ཙམ་དུ་མ་ཟད་པའི་ཡང་སྲིད་སྐོར་ལ་ཡ། ད་ཅིག་ཕ་གིའི་གོ་བསྡུར་བྱས་ཡ། བཀྲ་ཤིས་ལྷུན་པོའི་བླ་བྲང་ལ་ཕ་གིའི་ཅིག་ཡང་སྲིད་རྩད་གཅོད་ཞུ་མཁན་ཚོགས་ཆུང་འབྱོར་བ། འོ་དེའི་ཐུག་བྱས་ནས་ཅིག་བཀའ་མོལ་ཞུ་ཡ་ར། དེ་འདྲས་ཀྱི་ཡང་སྲིད་སྐོར་ལ་དེ་བྱ་ག་སོགས་རེད། ད་ཕ་གིའི་གོ་བསྡུར་བྱ་དེ་འདྲས་ཀྱི་དོན་དག་ལ་ཡིན་ཟེར་ནས་ཅིག་གཏོང་ཡག་གི་ཐབས་ཤེས་ཤིག་བྱས་པ་ཡིན་ཏེ། དེ་འགྲོ་མ་ཐུབ་པ་རེད། ཡིན་ནའི་ཕ་གིའི་བྱ་བྲལ་རིན་པོ་ཆེ་དང་། ཨ་འདྲ་དེ་ཡོང་ཡོད། ཨ་འདྲ་སྔགས་ཆེན་རིན་པོ་ཆེ་རེད་པ། སྔགས་ཆེན་རིན་པོ་ཆེ་ད་ཉེ་ཆར་ལྷ་སར་གཤེགས་སོང་ཨ། བླ་མ་བསམ་གྱིས་མི་ཁྱབ་ཞུ་ག་ཞེ་པོ་ཅིག་ཡག་པོ་ཅིག་ད་གཤེགས་པ་དེ་ད་ཡོད་མ་རེད། བྱས་ནས་འོ། བྱ་བྲལ་རིན་པོ་ཆེ་དང་སྔགས་ཆེན་རིན་པོ་ཆེ་དང་ཁོང་ཚོ་བྱས་བྱས། ཨ་ནི་དེ་དུས་ཕ་གིའི་ཁོ་རང་ཚོའི་ཡང་སྲིད་དོགས་གཞི་ཡོད་པ་དེ་གི་མིང་ཐོ་ཅིག་ང་དེ་འབྱོར་རེད། ཨ་ནི་དེའི་ནང་གི་གཙོ་ཆེ་བའི་ཁ་ཤས་ཅིག་མ་གཞི་དེ་ནང་ལ་དགེ་འདུན་ཆོས་ཉི་མའི་པར་དེ་ཁོང་ཚོ་ཚང་མ་མང་པོ་ཅིག་པར་འདུག་དགེ་འདུན་ཆོས་ཉི་མའི་པར་དུ་མཐོང་དུས་ཙང་ནས་ཅིག་ང་རང་སེམས་ལ་ཚོར་བ་མི་འདྲ་བྱུང་། ཅིག་སྤུ་གུ་དེ་བྱམས་པོ་བྱེད་བྱམས་པོ་བྱེད་དགོས་ཀྱི་བསམ་པ་ཅིག་དྲན་སེམས་ནང་ལ་ཡ། ནི་ཅིག་དྲན་སོང་། ཨ་ཞུ་བོ་གཟེངས་རྟགས་སྤྲད་པའི་ཁ་ཐུག་ལ་དགེ་འདུན་ཆོས་ཀྱི་ཉི་མའི་མཚན་འབྱོར་བ་འདི་བླུགས་བྱས་པའི་གཟེངས་རྟགས་ཟིན་བྲིས་འདི་ཧ་ལམ་ད་འགྲོ་རོགས་ཕྲན་བུ་བཏགས་པ་ཡིན་ན་ཧ་ལམ་ཡར་འདུག་འཕར་ཡོང་བཟོ་ཅིག་རེད། གཟེངས་རྟགས་སྤྲད་པའི་ཁ་ཐུག་ལ་མི་འདྲ་ཞེ་པོ་བྱུང་། མི་འདྲ་ཞེ་པོ་བྱུང་། གཟེངས་རྟགས་སྤྲད་དུས། ད་ཅི་ཐེ་ཚོམ་མི་འདུག་བསམ་པ་ཞིག་ཨ་ནི་ཡང་སྲིད་འདུག་གཏན་འཁེལ། ཡིན་ནའི་ད་དེ་ཅིག་ནམ་སང་ཡང་སྲིད་དྲིལ་བསྒྲགས་བྱས་དང་མ་བྱས་ཟེར་དེ་ཡང་ཁོ་ཡང་ཉེན་ཁར་འབྱོར་ཡིན་དུས་ཙང་ནས། ཨ་ནི་མཐའ་མའི་འདུས་དེ་ད་ཡང་སྲིད་ཁ་ཐུག་དེ་ད་ཡང་སྲིད་གཏན་འཁེལ་བ་དགོས་ཀྱི་ཟེར་ནས་རྒྱ་གར་ནང་ནས་བཤད་མཁན་བྱུང་། བོད་ནང་ནས་ཚུར་བཤད་མཁན་དེ་འདྲ་བྱུང་། དེ་འདྲ་ཅིག་ཁོ་ཏོག་ཛ་དྲག་པོ་ཆགས། དེ་འདྲ་ཅིག་གི་གནས་སྟངས་འོག་ལ་ཡ་ད་པཎ་ཆེན་ཞིག་ཡང་སྲིད་ནང་དོན་ཅིག་གཏན་འཁེལ་ཤེས་པ་འདི་ད་ཡོངས་གྲགས་བྱས་དང་མ་བྱས་ཟེར་ཡ་དེ། དེ་ངས་ཚེས་གྲངས་དེ་དྲན་གྱི་འདུག་ད་དེ་དུས་རིན་པོ་ཆེ་ཚོགས་གཙོ་རེད། ཡིན་པ། ང་ཚོ་ཡི་གེ་ཅིག་ག་ཡིན་ན་དེ་བརྟན་བཞུགས་ཅིག་ན་ཅིག་ཅིག་ཚོགས་བྱས། ཨོ་དེ་དུས་ཨེ་ནི་ཨོ་དེ་དེ་ཁུ་དེ་རེད། ཨེ་ནི་ངས་གཟེངས་རྟགས་བྲིས་ནས་ད་གསལ་བསྒྲགས་བྱས་དང་མ་བྱས་ཟེར་ཡ་དེ་གཟེངས་རྟགས་བྲིས་ནས་གསལ་བསྒྲགས་བྱས་དུས་ལ་བབ་མ་བབ་སོགས་གཟེངས་རྟགས་བྲིས་ནས་དུས་ལ་བབ་པ་ཡིན་ཟེར་བབས་སོང་། འདུག་ཟེར་ནས་ཨེ་ནི་གསལ་བསྒྲགས་བྱས་པ་རེད། དེ་གསལ་བསྒྲགས་ཚར་ད་ག་ཨེ་ནི་རྒྱ་ནག་གཞུང་དེ་སྣང་བ་མ་འགྲོ་བ་ཞེ་པོ་ཅིག་བྱས་བྱས་ཨེ་ནི་རྙོག་དྲ་ཚ་པོ་ཞེ་པོ་བྱུང་། རྙོག་དྲ་དེ་ཚོ་འགོ་ཚུགས་སོང་ཨ། ཨོ་དེ་འདྲ་ཞིག་རེད། ཚང་བ་ད་དེ་པཎ་ཆེན་ཐུབ་བསྟན་ཆོས་ཀྱི་ཉི་མའི་ཅིག་ཁ་སོ་ནང་ལྟར་དུ་རྒྱལ་བ་རིན་པོ་ཆེ་དང་ཞེ་པོ་ཅིག་ད་འབྲེལ་བ་ཡག་པོ་ཡོད་དེ་གཅིག་བྱས། དེ་ནས་པཎ་ཆེན་ཞིང་གཤེགས་དེ་ཅིག་ང་ཚོ་ཕར་ཚུར་ད་འབྲེལ་བ་ཡོང་འབྲེལ་བ་ཡོད་སྟངས་དེ་དེ་དངོས་གནས་རང་ད་བློས་ཐུབ་ཅིག་ད་མི་དངོས་གནས་བློས་འཁེལ་བའི་དཔའ་བོ་ཞིག་ཆགས་བསྡད་པ་ད་གསལ་པོ་ཞེ་དྲག་རེད། དེ་གཅིག་བྱས། ད་དེ་ཡང་སྲིད་དེ་འགོ་ཚུགས་པའི་ཁ་ཐུག་ལ་ངས་དེ་ཇུས་གཏོགས་རུ་བྱས་ནས་ཅིག་ཐག་གཅོད་ཞིག་བཏང་དེ་ད་ཁྱེད་རང་ཚོ་ཞིག་ལབ་བཞག་ན་བསམ། འདི་ནི་དངོས་ཡོད་གནས་ཚུལ་རེད། ས་ད་དངོས་ཡོད་གནས་ཚུལ་དེར་དེ་འབྲེལ་ཡོད་ཁ་སོ་ད་འབྲེལ་བ་ཡོད་པ་ཆགས་བསྡད་དུས་ངས་ཅིག་མ་འགྲེལ་བཤད་རེ་རྒྱབ་བྱས་ཁྱེད་རང་ཚོ་སྒྲུང་གི་སོར་བཤད་བཞག་ན་བསམ་དྲན་པ་རེད།